ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། པིན་ཌ་ར་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། བརྩེ་བའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་དེ་རིང་བརྙན་ཐུང་ཐུང་ཐུང་བཟོ་དགོས་ཡ་འདི་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཡིན། ཨ་ནི་རྣམ་པ་ཚོས་ཡིན་ནའི་ངས་བཤད་པ་འདི་གསན་པའི་ཐོག་ནས་འདི་གལ་ཆེན་པོ་ཞིག་བརྩིས་ནས། རྣམ་པ་ཚོས་ངའི་རེ་བ་དང་ངའི་འབོད་སྐུལ་དེ་ངེས་པར་དུ་ལག་ལེན་འཁྱོལ་བ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་འདི་ང་མི་སྒེར་གཅིག་གི་ཆེད་དུ་དང་། ང་གི་སྨན་ཁང་དང་དེ་འདྲའི་གི་ཆེད་དུ་རྩ་བ་རང་ནས་མ་རེད། ད་འདི་གཙོ་བོ་ང་རང་ཚོ་བོད་མི་རིགས་ཀྱི་ཆེད་དུ་ཆགས་བསྡད་ཀྱི་ཡོད། འདི་སོང་ཙང་ཞུ་དགོས་ཡ་འདི་ག་རེ་ཡིན་ཞུས་པ་ཡིན་ན། ད་ང་སྨན་པ་བྱས་ནས་རྒྱུན་རིང་པོ་ཞིག་ཕྱིན་པ་རེད། ཨ་ནི་དུས་དང་རྣམ་པ་ཀུན་ཏུ་ནད་པའི་རྩ་ནས་ནད་པའི་ཨ་ནི་བསམ་ཚུལ་ཉན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད། ཡིན་དུས་ད་ནས་ནད་པ་མང་པོ་མཉམ་དུ་ཕར་ཚུར་སྐད་ཆ་དྲིས་ནས་སྐད་ཆ་བཤད་དུས་ད་ནས་ད་སྤྱི་ཚོགས་ནང་ལ་དཀའ་ངལ་ཆེན་པོ་ཞིག་ཐུག་བསྡད་ཀྱི་འདུག། ང་རང་ཚོ་ཚོགས་པ་ཡིན་ནའི་རེད། སློབ་གྲྭ་ཁག་ཡིན་ནའི་རེད། དམག་སྒར་ཡིན་ནའི་རེད། གང་ལྟར་ཡང་སྡེ་ཚན་སྒེར་གྱི་སྡེ་ཚན་ཡིན་ནའི་རེད། གཞུང་གི་སྡེ་ཚན་ཡིན་ནའི་རེད། ཚོགས་པ་སྒེར་གྱི་ཡིན་ནའི་གཞུང་གི་ཚོགས་པ་ཡིན་ནའི་ག་འདྲས་ཡིན་ནའི་ཚོགས་པ་ཆེ་ཕྲ་ཆུང་གསུམ་ཆ་ཚང་གི་ནང་ལོགས་ལ་དཀའ་ངལ་ཞིག་སླེབས་བསྡད་ཀྱི་འདུག། དེ་འདྲ་སོང་ཙང་དཀའ་ངལ་དེ་ག་རེ་སླེབས་ཀྱི་འདུག་ཞུས་པ་ཡིན་ན། ང་རང་ཚོ་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལོགས་ལ་མཆིན་ནད་དུག་ཐབས་ཀྱིས་ཟིན་པ་ན་ཚ་མང་པོ་ཞེ་པོ་ཅིག་རེད། མི་མང་པོ་ཞེ་པོ་ཅིག་རེད། ཨ་ནི་ཧེ་པ་ཊའི་ཊིས་ཀྱི་བི། ཧེ་པ་ཊའི་ཊིས་ཀྱི་ན་ཚ་དཔེ་མི་སྲིད་པའི་མང་པོ་ང་ཚོ་བོད་པའི་སྤྱི་ཚོགས་ལ་རེད་བསྡད་ཡོད་རེད། སྤྱི་ཚོགས་གཞན་ལ་ལྟོས་པའི་དེ་ཡིན་དུས་ཙ་ནས་ད་འདི་ལ་འཐུས་ཤོར་ཆེན་པོ་ཞེ་པོ་ཅིག་ང་ཚོ་གི་ཅིག་སྣང་ཆུང་ཞེ་པོ་ཅིག་ཤོར་བསྡད་ཀྱི་འདུག། ད་འདི་ག་རེ་ཞུས་པ་ཡིན་ན། འདི་ང་གཅིག་པོ་གི་བསམ་ཚུལ་མ་རེད། ནད་པ་མང་པོ་གཅིག་གི་བསམ་ཚུལ་དེ་ང་ལ་ཚུར་ངས་ཉན། འདི་ངས་མི་མང་དང་ང་ཚོ་གི་སྒང་ལ་བསྡད་མཁན་ཚོ་ལ་ཡང་ཞུ་བསྡད་ཀྱི་ཡོད། དེ་ག་རེ་ཞུས་པ་ཡིན་ན། ད་ནམ་རྒྱུན་དུ་ང་རང་ཚོ་ཕྱི་ལུགས་སྨན་པ་དང་སྲོལ་རྒྱུན་བོད་ཀྱི་གསོ་བ་རིག་པའི་སྨན་པ་ཚང་མས་མཆིན་ནད་དུག་ཐབས་ཀྱིས་ཟིན་པའི་ནད་པ་ཚོ་ལ་ལམ་སྟོན་ག་རེ་གནང་གི་རེད་པས་ཞུས་པ་ཡིན་ན། ཧེ་པ་ཊའི་ཊིས་ཀྱིས་ཟིན་པའི་ན་ཚ་ཚོ་ལ་དྲག་ཤུལ་མ་བྱེད། དྲག་ཤུལ་མ་བྱེད། འོ་ད་འདི་གསུངས་འདུག་གོ་ར། དྲག་ཤུལ་ཟེར་ཡ་འདི་ནང་ལོགས་ལ་ལས་ཀ་གཅིག་པོ་ཚུད་ཀྱི་ཡོད་མ་རེད། རྩེད་མོ་རྩེ་ཡག་གི་རིགས་སུ་ཚུད་ཀྱི་ཡོད་རེད། རྩེད་མོ་འདིའི་ནང་ལོགས་ནས་ད་སྤོ་ལོ་དང་། མགྱོགས་ཤར་གློད་ཡག་རྐང་རྩེད་སྤོ་ལོ། ལག་རྩེད་སྤོ་ལོ། ད་ཨིན་ཇི་སྐད་ཞུ་བ་ཡིན་ན་ཁྲི་ཀེ་ཊི་ལབ་རེད་པ། མགྱོགས་པ་རྩེ་ཡག་ཨ་ནི་ད་ག་ནང་བཞིན་རི་ལ་འཛེག་འགྲོ་ཡག་ཤུགས་ཆེན་པོ། འོ་ད་དེ་དང་དེ་འདྲ་བའི་ལས་ཀ་མང་པོ་རྩེད་མོ་མང་པོ་ཞེ་པོ་ཅིག་ཨ་ནི་སློབ་གྲྭ་དང་དམག་སྒར་ནང་ལོགས་ལ། ད་དམག་སྒར་ནང་ཆ་བཞག་ན་ཕར་ཚུར་ཅིག་འཛིང་ག་བཏང་ཡག་དང་ཅིག་རིགས་མང་པོ་ཞེ་པོ་ཅིག་ཡོང་གི་འདུག་འོ་དེ་ཚོ་སློབ་གྲྭའི་ནང་ལོགས་ལ་འགྲན་བསྡུར་བཏང་ཡག་མགྱོགས་ཟམ་མགྱོགས་ཤུགས་འགྲན་བསྡུར། མགྱོགས་ཟམ་འགྲན་བསྡུར་བཏང་ཡག་ལ་སོགས་པའི་གནས་ཚུལ་མང་པོ་ཅིག་ཨ་ནི་སྤུ་གུ་ལ་ནད་པ་འདི་ལ་དོ་བདག་ལ་རྩེ་འདོད་མེད་པ་ཡིན་ནའི་ཨ་ནི་སྒང་དང་ཚོགས་པའི་ནུས་ཤུགས་ཀྱི་ཐོག་ནས་ཨ་ནི་ཁོང་ཚོ་མ་རྩེ་རང་རྩེ་འདི་འདྲ་མང་པོ་ཆགས་ཀྱི་ཡོད་ས་རེད། ད་འདི་དཔེ་མི་སྲིད་པའི་ནོར་འཁྲུལ་ཆེན་པོ་ཅིག་རེད། དཔེ་མི་སྲིད་པའི་ཉེན་ཁ་ཆེན་པོ་ཅིག་རེད། དེ་ཡིན་ཙང་ནས་ང་རང་ཚོ་ངས་ཞུ་ཡག་འདི། ང་དང་ད་ངས་ང་དང་འབྲེལ་བ་ཡོད་པའི་ནད་པ་ཚོ་གི་བསམ་ཚུལ་ཟེར་ནའི་རེད། རེ་བ་དེ་ག་རེ་ཡིན་ཞུ་བ་ཡིན་ན། སྒང་ལ་བསྡད་མཁན་གྱི་དམག་སྒར་ཡིན་ནའི་རེད། དགོན་སྡེ་ཁག་ཡིན་ནའི་རེད། སློབ་གྲྭ་ཁག་ཡིན་ནའི་རེད། ཚོགས་པ་ཁག་ཡིན་ནའི་རེད། སྐྱིད་སྡུག་ཁག་ཡིན་ནའི་རེད། ག་འདྲའི་ཡིན་པ་ཡིན་ནའི། མཆིན་ནད་དུག་ཐབས་ཀྱིས་ཟིན་པའི་ནད་པ་དེ་ཚོ་ལ་ངེས་པར་དུ་དགོངས་པ་བཞེས་དགོས་ཡ་གཅིག་ག་རེ་ཆགས་ཡོད་རེད་ཞུ་བ་ཡིན་ན། ཁོ་ཚོའི་རིགས་སུ་གྱུར་པ། ཨ་ནི་ཅིག་རྩེད་མོ་ཤུགས་དྲག་པོ་རྩེད་མོའི་རིགས་སུ་ནང་ལོགས་ལ་ཚུད་བཅུག་རྒྱུ་ཡོད་མ་རེད། ད་ཁོ་རང་ཚོ་ཡིག་ཚད་བཏང་ཡག་དང་འགྲན་བསྡུར་གཞན་དག་དེ་འདྲ་ཡིན་པ་ཡིན་ན་གང་དགོས་ཡོད་མ་རེད། བྱེད་ཆོག་གི་རེད། བྱེད་རུང་བ་རེད། ཡིན་ནའི་རྩེད་མོ་ཤུགས་ལས་དང་དེ་འདྲའི་གི་རིགས་རྩེ་ལ་བཅུག་པ་ཡིན་ན། རྩེ་འདོད་མེད་བཞིན་དུ་མི་དེ་གི་ཚེ་སྲོག་དེ་ལོ་70་བར་དུ་ཡོད་པའི་དབང་དུ་བཏང་ཡིན་ན། དེ་འདྲའི་སྲིད་དུ་ཁོ་ལ་རྩེ་འདོད་མེད་པ་བཞིན་དུ་ན་ཚ་ཡོད་པ་ཅིག་ལ་ཨིན་རྩེ་བ་ཡིན་ན་ཁོ་ལོ་50 60་དེ་འདྲའི་ནང་ལོགས་ལ་ཁོའི་ཚེའི་འཕེན་པ་རྫོགས་ཡག་གི་ཉེན་ཁ་ཡོད་རེད། མཆིན་ནད་དུག་ཐབས་དེ་གི་ན་ཚ་དེ་སྡུག་རུ་འགྲོ་ནས་ཨ་ནི་ཁོའི་སྲོག་དེ་ན་ཚ་དེ་གིས་འཕྲོག་ཡག་ཉེན་ཁ་རེད། དེ་འདྲ་སོང་ཙང་ཚེ་མ་ཟིན་པ་ལ་ཤི་ཡག་གི་རྐྱེན་མང་པོ་ཅིག་ང་རང་ཚོ་གི་འཐུས་ཤོར་དང་སྣང་ཆུང་འདི་འདྲའི་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། འདི་སོང་ཙང་དེ་རིང་ངས་ད་ཞུ་དགོས་ཡག་གཙོ་བོ་དེ་རྣམ་པ་ཚང་མ་ལ། རང་ཉིད་སྨན་པ་ཅིག་ཡིན་པའི་ཆ་ནས་ང་ཚོ་བོད་མི་རིགས་འདི་མི་འབོར་ཉུང་ཉུང་ཞེ་པོ་ཅིག་རེད། འདི་འདྲ་སོང་ཙང་ལྷག་པར་དུ་ད་ལྟ་མཆིན་ནད་དུག་ཐབས་ཀྱིས་ཟིན་པའི་ནད་པ་དངོས་གནས་ཅིག་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བསྡད་མཁན་མང་པོ་ཞེ་པོ་ཅིག་དོན་དག་མེད་པ་ལ་འདི་སྐུའི་འཕེན་པ་རྫོགས་ཡག་འདི་འདྲ་བྱུང་སོང་ཨ། འོ་འདི་སོང་ཙང་ཨ་ནི་རྣམ་པ་ཚང་མས་ཨ་ནི་དེའི་རིགས་ལ་དེ་འདྲའི་གི་དུས་མིན་གྱི་འཆི་བའི་ རྐྱེན་ངན་མ་ཡོང་ཡ་ཆེད་དུ། སྒང་ལ་བཞུགས་མཁན་ཡོད་དོ་ཅོག་གི་ཚོགས་པ་དང་དམག་མི་དང་ཚང་མ་གིས་ཨ་ནི་ངའི་འབོད་སྐུལ་དེ་གསན་པའི་ཐོག་ནས་ཁོ་རང་ཚོ་ལ་ལས་ཀ་ཟེར་ནའི་རེད། ལུས་རྩལ་དྲག་ཤུལ་གྱི་ལུས་རྩལ་རིགས་རྩ་བ་རང་ནས་རྩེད་ལ་མ་བཅུག་རོགས་གནང་ཞུ་ཡ་ཡིན། འདི་བཅུག་པ་ཡིན་ན་ཨ་ནི་ཁོ་ཚོའི་ན་ཚ་འདི་ལ་ཉེན་ཁ་ཆེན་པོ་ཆགས་ཡོང་གི་རེད། ཁོ་རྐྱེན་འདི་ག་དུས་འཕྲད་དང་མ་འཕྲད་འདི་ང་ཚོ་སུ་གཅིག་གིས་ཞབས་ལབ་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ལབ་མ་ཐུབ་པའི་རྒྱུ་མཚན་འདི་ནས་ང་ཚོས་དང་པོ་ནས་རང་འདི་རྐྱེན་འདི་མ་ཡོང་ཡ་ལ་སྔོན་འགོག་བྱེད་ཐུབ་པ་ཡིན་ན་ཨ་ནི་དེ་ཡང་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། མི་རིགས་ལ་ཕན་གྱི་རེད། ནད་པ་སྒེར་ལ་ཕན་གྱི་རེད། སྤྱི་ཚོགས་ལ་ཕན་གྱི་རེད། འོ་འདི་སོང་ཙང་ནི་རྣམ་པ་ཚང་མས་འདི་གསན་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་དང་གང་མང་མང་འགྲེམས་སྤེལ་གནང་རོགས་གནང་། ཨ་ནི་ངའི་ཡུ་ཊུབ་ཆེ་ནལ་འདི་ལ་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།